ཡ། ཆོ་ལོ་མ་འོང་། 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 རྗེ་བཙུན་སྒྲོལ་མ་དཀར་མོ་མཆོད། ངག་དབང་དབྱངས་ཅན་ལྷ་མོ་མཆོད། མ་གཅིག་དཔལ་ལྡན་ལྷ་མོ་མཆོད། ཡ། ད་ཨ་ནེ་གོར་མོ་འཇམ་མོ་ལ་སོགས་པ་ལྷ་ཀུན་གྱི་ནང་གི་མོ་ལ་མཆོད། གཞི་བདག་ཀུན་གྱི་ནང་གི་མོ་རིགས་མཆོད། ཀླུ་ཡོད་ཚད་ཀྱི་ནང་ནས་མོ་ཀླུ་མཆོད་ས་ཆ་ཟིག་རེད་ལ། ཨ་རོ་ཨ་རོ། ཁྱོར་དུ་ཁྱོར་དུ། ཁྱོད་ས་འདི་ནས་ལྷ་འབུལ་ལས་གི་ཀླུ་འབུལ་ཡི། དེ་མི་ཚད་ད་རུང་ལྷ་ཀླུ་གཞི་བདག་ནང་གི་མོ་ལས་རིགས། བརྒྱ་གི་ནང་ནས་བསད་ཡི། བརྒྱད་གི་ནང་ནས་འདེམས་མི་བསྟོད་དོན་ཆི་ག་ཡིན་ཨ། ཕོ་ལྷ་ཅག་ཁྱོད་ཆི་ཟིག་མ་བཟུང་ཐལ། ཨ་རོ། སྤྱིར་ང་ཁྱོའི་ཐོབ་ཐང་ཆི་ཟེར་ན། མགོ་འཕང་གནམ་གྱི་མཐོ་ཡིན། སྙིང་སྟོབས་རྡོ་གི་སྲ་ཡིན། ཁྱོད་བསམ་བློ་43་12་གཏོང་བ། བློ་རྩེ་25་སྐོར་དྲ། འུ་ཅག་མ་ཧྲི་ཆེ་བོ་སྐོར་དུ། བརྒྱ་ཐམ་པ་གི་ནང་ནས་མཐའ་མ་ཡིན་ནི་འདྲ་འདྲ། སྟོང་ཐམ་པ་གི་ནང་ནས་གཞུག་མ་ཡིན་ནི་འདྲ་འདྲ་ཡིན་ནོ། ཨ་རོ། ཁྱོད་མ་ཤེས་ནི་མ་རེད། སྡོད་གོ། ཁྱོད་མཐའ་མ་ཡིན་ནི་འདྲ་འདྲ་ཟིག་མ་གཏོགས་སྤྱིར་བཏང་མིན་ནི་ཟིག་བཤད་ལེ་འོང་། ཡ། མིན་ནི་མིན་ན། སྤྱིར་བོད་མདོ་སྨད་བསམ་བློ་ཤུགས་ཅན་གྱི་དབང་གིས་གནའ་ནས་ད་བར་དུ་འུ་ཅག་མ་ཧྲི་ཆེ་བོ་སྐྱ་རིང་མ་ད་བློ་ཐུང་མ། བུ་མོ་ད་བོང་ལུའི་གཅིན་མི་ཆགས། བུ་མོ་མྱི་རྒོད་མི་ཆོད། བོང་ལུའི་རྟ་རྒོད་མི་ཆོད་ཟེར་ཡི་དཔེ་བཞག་གིན་མཐོང་ཆུང་བྱེད། སྐྱེས་ཕོ་མོ་གཉིས་ཀ་འཛོམས་ས་ཟིག་ཡིན་རུང་། འུ་ཅག་མ་ཧྲི་ཆེ་བོ་དམའ་ས་ཟིག་མིན་ནས་མཐོ་ས་ཟིག་མི་ཐོན་ནོ་ཁྱོད་མ་ཤེས་ནི་མ་རེད། ཡ། ད་ཆོག་གི། ད་ཆོག་གི། ཁྱོད་འདི་མོ་ལྷ་ཟིག་མིན་ནས་ཕོ་ལྷ་ཟིག་མི་དགོས་ནོ། ད་ངོ་མ་བཤད་ན་ཡང་ཁྱོད་ཨ་ཅེ་ཐོབ་ཐང་གཅིག་གི་མགོ་ནག་བོད་པ་ཚང་གི་བོད་རིགས་བུ་མོ་ཚོའི་ཐོབ་ཐང་རྩོད་གོ་ནི་མིན་ན། རང་གི་སྡེ་དཔོན་འདྲ་བཟའ་དཔོན་ཡིན་ན་འདོད་ལས་རྩོད་གོ་གི་བསམ་མ་ཡ། སྤྱིར་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟེང་ནས་ཤོག་གུ་དཀར་པོ་དང་ཡི་གེ་ནག་པོ་བྲིས། དམར་པོ་ཚང་གི་ཐམ་ཀ་བརྒྱབ། སྤྱིར་འཛམ་གླིང་གི་འགྲོ་བ་མིའི་རིགས་ཀྱི་སྐྱེས་ཕོ་མོ་ཚང་མ་རང་དབང་དང་འདྲ་མཉམ་གྱི་ཐོབ་ཐང་ཡོད་ཅེས་བསྒྲགས་ཡོད་ནི་རེད་དྲ། སྤྱིར་འུ་ཆོ་མགོ་ནག་བོད་པ་ཚང་ཐོབ་ཐང་གསོ་རུང་མི་ཟིག་མེད་ས་ནས་ཁེ་རེ་འུ་ཆོ་མ་ཧྲི་ཆེ་བོ་ཐོབ་ཐང་སྐྱིད་པོ་ཟིག་མེད་པ། ཡ། དེས་ན་ཁྱོད་མགོ་ནག་བོད་པ་ཚང་གི་བོད་རིགས་བུ་མོ་ཚོའི་ཐོབ་ཐང་ཆི་ཡིས་རྩོད་ཀྱི། མོ་ལྷ་ཆེ་བོ་ལྷ་འབུལ་ཡི་གི་ཀླུ་འབུལ་ཡི་ཡོང་རྒྱུ་ཅང་ཡོད་ནི་མ་རེད། དེ་དུས་གི་དེ་རིང་མྱི་མང་འཛོམས་ས་རེད། གཏམ་མཁན་འདྲ་ཉན་མཁན་གི་མྱི་མང་ས་བོ་འདི་ནས་ཅིག་ཤོད་དྲ། ཡ། ད་འུ་ཅག་གནས་ས་མཐོ་སྒང་ཡིན་ནི་ཁོ་ཡིན་ན། བོད་མདོ་སྨད་བསམ་བློ་མཐུག་དྲགས་སོང་ནི་ཡིན་ན། དུས་དེང་སང་ཤེས་བྱ་དམན་དྲགས་སོང་ནི་ཡིན་ན། སྤྱིར་འཛམ་བུ་གླིང་ང་ལྟ་མ་ཐུབ། ནང་མ་ཧྲིའི་མགོ་འཕང་བཀྱག་མ་ཐུབ་པ་ཡ་སོང་ནོ་འདི་རེད་ཡ། རེད་རེད། ང་ར་ཡར་བརྒྱ་བཤད་རུང་མར་སྟོང་བཤད་རུང་ཐབ་ཀའི་མར་རྒྱུན་ན་ཡོད་ནི། ཇ་གི་མཐའ་མ་ན་ཡོད་ནི། མགོ་སྐྲ་རིང་རུང་ཡ་ཆུང་ཁོག་རྒྱ་ཆུང་བའི་མ་ཧྲི་ཚོ་གྲབས་གི་ཡིན་ནི་རེད། ཨང་། བཤད་སྲོལ་ཉན་གྱིན་ན་མོ་རྒྱ་ད་བུ་གཅིག་གི་མནའ་རིག་ནུག་རྒྱུ་མཐའ་ཁི་ཡོད་ཁ་ཟེར་རེད་དྲ། ང་ཨ་ཅེ་ཐོབ་ཐང་ཅི་ནི་གཅིག་ཐ་ན་ཨ་ནེ་གོང་མིན་རྒྱལ་མོ། སྤྱིར་ང་ཡང་ཁྱེད་ཆོ་ར་གཅིག་ལ་ཡིན་ནི་རེད། སྐྱེས་པ་ཚོ་འཛོམས་ས་ནས་ཁ་ཟིག་ཡོད་རུང་བཤད་དབང་མེད་གི། བློ་ཟིག་ཡོད་རུང་འདོན་དབང་མེད་གི། ཐ་ན་རང་གི་ཚེ་གང་གི་བཟའ་བ་ར་འདེམས་དབང་མེད་ལ། ཨ་ཕ་གི་དབང་ཡོད་བྱས། ཨ་མ་གི་ཚར་ལ་ར་གོས་ལ་བསྐོན། ཨ་ཁུའི་བར་བ་བྱས། རྨ་ཆུའི་ཧར་ཁ་ནས་ཟུར་ཁ་བཅད་ཐལ། སྡེ་བ་ཆ་མེད་རྒྱུས་མེད་རེད། ཕོ་སྐྱེས་བསམ་མེད་འདོད་མེད་ཆང་འཐུང་སྨྱོན་པ་ཟིག་རེད། ཡ། ད་ཆོག་གི། ངས་ང་ཨ་ཅེ་ཐོབ་ཐང་གཅིག་གི་ཐོབ་ཐང་བཙལ་ནོ་འགྲིག་ས་མེད་གི་ཟེར་རྒྱུ་རེད་འདོད་ལ་ར། ཐ་ན་མོ་གི་སྡུག་ཤི་ལུང་བ་གང་བཤད་ནོ། ཨ་རོ། ཁྱོད་སྡོད་དྲ། ངས་སྐད་ཆའི་གོ་རིམ་སྒྲིག་གི། ཚིག་གི་ཡོང་སྟངས་སྒྲིག་གི། ཁྱོད་ཨ་ཅེ་ཐོབ་ཐང་ཆི་གཙོ་ཡི་ད་ལས་བོད་གི་བུ་མོ་ཐོབ་ཐང་རྩོད་གོ་ནི་ཆ་བོ་སྐད་ཟིག་བསྐུར་ན་འདོད་གི་ཡ། ཨ། ཁྱོད་ངའི་ཆ་བོ་སྐད་ཆ་ཟིག་བསྐུར་གྱི། ཡ། ཅིག་ཤོད་དྲ། གཏམ་ཡག་པ་ཟིག་ཡིན་ན་ཉན་ནོ་ཁོ་ཐག་ཡིན། སྐད་དེ་མི་ཉན་པ་ཟིག་ཡིན་ན། ཆི་ཟིག་ད་ཡིན་གྱི། ད་ཆི་གོ་མོ། ཡ། ད་གང་ལྟར་ཀྱང་ང་རང་ཉིད་ཀྱི་ངོས་ཐད་ནས་ཡ་ཆུང་ཁོག་ན་ཡོད་ནས་སེམས་བསམ་པའི་སྐད་ཆ་དེ་ཁྱེད་ཆོ་བཤད་བཏང་ན་ཡིན་ཨེ་ཉན་ན། ཡ། ད་ངས་ཤེས་གི། ཁྱོད་ང་ཨ་ཅེ་ཐོབ་ཐང་ཅི་ད་སྡུག་ན་འདོད་ན་སྡུག་སྐྱེལ་ན་འདོད་ན་སྐྱོལ། གང་ལྟར་ཀྱང་ང་མི་གནོད་ཁོ་ཐག་ཡིན། གནའ་ནས་ད་བར་དུ་འུ་ཅག་བུད་མེད་ཆ་བོའི་ལས་དབང་གི་ཆེད་དུ་ང་མ་ལོང་བ་ཡོད་ས་ནས་ཁྱོད་ར་གཞོན་འདྲི་ཟིག་ཡིན། ངའི་སྲིད་པ་བོད་ཀྱི་ཨ་ཅེ་ཨ་ནེ་རྣམས་ལ་སྤྱིར་ད་ལྟ་དུས་རབས་21་རེད། ཕོ་མོ་འདྲ་མཉམ་རེད། མི་སོ་སོ་རང་ཐག་རང་གཅོད་རང་གི་ལག་རེད་དྲ། ཡང་འུ་ཆོ་མགོ་ནག་བོད་པ་ཚང་གི་སྐལ་བ་ཡ་ཐོག་ནས་ཕ་མེས་ཡང་མེས་ནས་ཕ་མའི་བུ་ཕྲུག་ར་བླ་མའི་སློབ་མ་བྱས་ཏེ་ལུ་གུ་རྒྱུད་དུ་ཁྱེར་ཡོང་བའི་སྲོལ་རྒྱུན་གྱི་གོམས་སྲོལ། རྒན་པ་བརྩི་བཀུར་ར་གཞོན་པར་བྱམས་སྐྱོང་། བཟའ་ཚང་འགྲིག་མཐུན་ར་ཁྱིམ་ལ་བདེ་སྐྱིད། མགྲོན་པོ་སྣེ་ལེན་ར་རི་ཁ་ཁྱིམ་མཚེས་བར་དུ་འགྲིག་མཐུན། ནང་སྤུན་ཟླའི་བར་དུ་འདང་བརྩེ་ར་ཕྱི་སྡེ་བ་ཁ་ལྟ་མིག་ལྟ་བྱས་པའི་གོམས་སྲོལ་བཟང་བོ་དེ་ད་རུང་ཡིན་རུང་གི་ར་མུ་མཐུད་དུ་རྒྱུན་གཅིག་སྐྱོང་ཐུབ་ཀྱི་ན། ཁྱོས་བཤད་ནོ་བདེན་རྒྱུ་ད་བདེན་གི་ར། ང་ཨ་ཅེ་ཐོབ་ཐང་གཅིག་གི་ར་འུ་ཅག་གངས་ཅན་བོད་པ་ཚང་གི་བུད་མེད་ཀྱི་ཐོབ་ཐང་དུ་རྩོད་ལེན་བྱེད་དགོས་ཟེར་ནི་མིན་ནི། གངས་ཅན་བོད་པ་ཚང་གི་སྲོལ་རྒྱུན་རྩ་བ་ནས་མེད་པར་གཏང་དགོས་ཟེར་ནི་མིན་ཡ། ཁྱོས་བློ་མིག་གི་ཐག་ཉེ་མ་ལྟ་ཐག་རིང་ལྟོས། ཕྱི་ཤེས་གི་བློ་སྒོ་དོག་མོ་མ་བྱས་ཡངས་མོ་བྱས་ར། སྡེ་ཕྱི་གླིང་བ་སྔོན་ཐོན་གྱི་བསམ་བློ་ཡོད་ལོ་སེམས་མཁན། ཕོ་མོ་གཉིས་ཀའི་ཐོབ་ཐང་འདྲ་མཉམ་ཡིན་མཁན་གྱི་རྒྱལ་ཁབ་ཁག་གི་བཟའ་ཟླ་ཚོའི་བར་ན། སྐྱིད་ཆུ་ལྟ་བུ་མཉམ་བཞུར་ར་སྡུག་གི་ཁུར་བོ་མཉམ་ཁུར་བྱས་ཏེ། བཟའ་ཚང་བར་ན་འཛུམ་ར་ཁྱིམ་ཚང་ནང་ན་སྐྱིད། ཐོབ་ཐང་བཙལ་ན་ཆེ་ས་ནས་རྩོད། བཟའ་ཚང་བར་ནས་བཙལ་ཀྱང་ཐོབ་རྒྱུ་ཅང་མེད། ཡ། ད་ཆོག་གི། ཡ། ཨ་རོ། ད་འུ་གཉིས་མཇུག་བསྡུ་རན་སོང་ནི་མིན་ན། ཨ་རོ། ཁྱོད་སྡོད་གོ། ངས་གངས་ཅན་བོད་ཀྱི་མ་སྲུ་རྣམ་པ་སྤྱིར་འུ་ཚོ་བོད་རིགས་བུ་མོ་ཚོ་རང་རང་གི་རྣམ་དཔྱོད་ར་བློ་གྲོས་ཀྱིས་ སྡེ་ཕྱི་གླིང་བའི་བུད་མེད་ཚོ་ལྟར་རང་གི་རྒྱལ་ཁབ་ཀྱི་སྲིད་འཛིན་བྱེད་མཁན། འཚོ་དོན་དྲ་བདེ་དོན་སྐྱོང་མཁན། གཞན་ནི་རེ་མི་དགོས་ནི། གཅིག་གི་སྐྱོང་མི་དགོས་ནི། ཤེས་ནི་རང་རྐྱ་ཐུབ་ནི་ཟིག་ར། འཇོན་ཐང་རང་ལག་ཏུ་ཡོད་ནི་ཟིག་བྱ་ཐུབ་ཀྱི་ན། ཁར་སང་དེ་རིང་གི་སྤྱི་ཚོགས་འདིའི་ནང་ན་འུ་ཆོ་མདུན་ན་འགོག་ནི་ཟིག་ར་རྒྱབ་ན་འདེད་ནི་ཟིག་མེད་ནོ་འདི་རེད། དེ་ད་གངས་ཅན་བོད་པ་ཚང་གི་དེང་རབས་ཀྱི་སློབ་གྲྭ་འགྲིམ་གོ་ནི། ལག་ན་དེབ་ར་སྨྱུ་གུ་ཡོད་ནི། སློབ་ཕྲུག་བུ་མོ་ཚོ་འགོ་བཙུགས་ཏེ་ཤུགས་ཟིག་རྒྱག་རྒྱུ་ངེད་གཉིས་རེ་བ་ཡིན། ང་ཚོ་ནི་གངས་ཅན་པའི་མེ་ཏོག་ཕོག་པའི་ལྷར་གི་སྐྱབས་མགོན་ཆེན་པོས་ཀྱང་གསུང་གི། དེ་ལྟར་བུད་མེད་ཚོ་སྤྱི་ཚོགས་ནང་དུ་བྱ་བ་མང་པོ་ཞིག་བསྒྲུབས་ཚེ། འཛམ་གླིང་འདིར་ཞི་བདེ་དང་མི་རིགས་འཆམ་མཐུན་ཡོང་ལ་ཕན་ཐོགས་ངེས་ཅན་ཡོད། བུད་མེད་ཚོ་རྒྱུད་ལ་སྐྱེས་པ་ལས་ཕན་སེམས་དང་བྱམས་བརྩེ་སྐྱེ་བ་ཞེས་གསུངས་ཡོད་ནི་རེད། དྲང་མོ་བཤད་ན། ང་ཨ་ཅེ་ཐོབ་ཐང་ཅན་ལ་ཐོབ་ཐང་གི་ཕྱོགས་ནས་ཤེས་བྱ་མ་ནོ་ཅན་གི། འདི་སློབ་ཆེན་བུ་མོའི་ཤེས་བྱ་ལྟ་བུ་ཟིག་ཡོད་ནི་མ་རེད་དྲ། གང་ལྟར་ཀྱང་། གནའ་ནས་ད་བར་དུ་ང་ཚོ་བུད་མེད་ཀྱི་ཐོབ་ཐང་གི་ཕྱོགས་ནས་རྩོད་ལེན་བྱེད་མཁན་ནི་རེད། ད་འོ་ཡིན་རུང་གངས་ཅན་བོད་པ་ཚང་གི་བུད་མེད་ཆེ་བོ་རིག་གནས་དང་བསམ་བློ་ཀུན་སྤྱོད་ཀྱི་ནང་ནས་ང་ཚོ་མཉམ་གཅིག་གི་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ང་ཚོ་བུད་མེད་ཀྱི་ཐོབ་ཐང་འདི་རྩོད་ལེན་བྱས་ན་ཆི་མི་རེད། བཟང་ག་བཟང་ག།